སྤུན་ཟླ་ཆོལ་གསུམ་གཞིས་ཆགས་སླེབས་འདུག་རེད། ཕུཊ་བོལ་གྷ་རའུན་ཌི་ཇི་སི་ཨེམ་ཊུར་ན་མེན་ཊི་པེག་ཊིས་བྱེད་སོང་། ད་རེས་ཧོམ་གྷ་རའུན་ཌི་རོ། इस बार home ground है। ཚང་མ་དེ་ཕ་གི་པེག་ཊིས་བྱེད་ད། ད་ཕ་གི་གྷ་རའུན་ཌི་ལ་ག་འདྲས་རེ་བརྩི་གི་ཡོད་ན་གང་ཞིག་ལ་མ་ཤེས། གྷ་རའུན་ཌི་ལ་ངས་སྟོན་འོང་། གྷ་རའུན་ཌི་ལ་ག་འདྲས་རེ་བརྩི་གི་ཡོད་ན། Guys, good morning. Welcome back to my channel. ཨ་བ་ཀུན་དགའ་ཕེ་མི་ལི། ཚང་མ་ལ་སྔ་དྲོ་བདེ་ལེགས། ཞོགས་པའི་ཆུ་ཚོད་7་པ་རེད་ཤག་ད་ལྟ་ཡོད། ད་ལྟ་ལོ་ཁོ་ཁར་ཅིག་ཞོགས་པའི་ཞོགས་པའི། ཨ་ཅི་མི་ཁ་ཅིག་རེད་ཡོད། ག་ཅིག་ཡོད། གེམ་ཅིག་གེམ་གར་ཅིག་ཨོ་དེ་འདི་ག་ལ་རོ། དེ་ག་ལ་ཀིབ་ད་ཆོས་རོ་ཆོམ་གོ་དུ་ཡ་མ། ཨ་ར་མོ་ད་ད་ད་ངས་བི་ལོག་ལྟ་དེ་ཤག་ཞོགས་པའི་ཞོགས་པའི། ཨ་ནི། ཁ་ཅིག་ཨ་རུ་པ་པ་ཨ་རུ་བྱེད་དུ། པ་པ་བྱམས་པོ་བྱེད་ད། བྱམས་པོ་བྱེད་ད། བྱམས་པོ་བྱེད་ད། བྱམས་པོ་བྱེད་ད་ལེ། བྱམས་པོ་བྱེད་མེད། པ་པ་སྐྲག་གོ་ང་བ་སྐྲག་གོ། པ་པ་སྐྲག་གོ། སྐྲག་གཏུབ་ཙ་དོ་ནི་ང་ཚོ་བི་སྐྲག་ང་ཚོ་བི་སྐྲག་གོ་ནི་གཏུབ་ཙ་དོ། གོལ་གཏུབ་ཡིན་དང་པོ། पोंटा ले सो। हाँ, अब तो पोंटा आ गया। चौक से तीन पत्ता चौक, उधर से जाएगा तो सीधा नाहन बाईपास, यहाँ से जाएगा तो देहरादून बाईपास। अभी यहाँ पे रेड लाइट नहीं है यार, पहले रेड लाइट था, अब तो रेड लाइट पता नहीं पूरा तोड़ दिया। क्यों ये चक्कर चल रहा है? यहाँ बैठा है यार, सरकारी को बैठा है। तो अभी यहाँ से चलते, पुलिस आ गया यार, मैं तो डर गया यार, मैं पता नहीं यार, सामने गाड़ी वाले है ना समय जो, तो क्या तो क्या फतुल लिए जो हमारा ये मिंदु सम कर रेड लाइट को मिंदु सम करो, ये भी पूरा तोड़ था शायद। हाँ जी, यहाँ पे पुलिस जो दे दो, ये खतरा शुरू है, ये चौक, ये चौक बहुत खतरा है। अब देखो दिल्ली 251। अब एक दिन जरूर जाऊंगा यही बाइक लेके, पूरा तैयारी के साथ, माइक मुइक सब लेके। अभी माइक मुइक कुछ नहीं है ना, इसीलिए थोड़ा बहुत आवाज़ जो फंस है, तो इसलिए आप लोगों को सुनने में मज़ा भी नहीं आता होगा। फिर भी कोशिश कर लेना, थोड़ा बहुत साथ दो, साथ दो ले जाओ। ཨ་བ་ཀུན་དགའ་ཕེ་མི་ལི་साथ साथ दो ले जाओ। ཏོ་བུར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 ་ལ་ནི་ཡང་གཞིས་ཆགས་གཞན་པ་ཡིན་ན་མ་རེད་ད། སྤོན་ཊ་གཞིས་ཆགས་དང་སྤོན་ཊ། སྤོན་ཊ་གཞིས་ཆགས་ལས་ས་ཡིན་དེ་འདི་ལ་འོང་དེ་ཡོད་ཚོ་ཊ་ཕིག་ཅིག་ཆ་ན་རོ། ཇ་ད་ཊ་ཕིག་ཆེ་རོ། ག་རི་གཅིག་ལས་ཆ་ན་ཝང་ལ་ཡོད་ངེས་དེ་ག་དེ་ཡོད་ཚོ། གཅིག་དགུ་གཅིག་ལངས་གཅིག་དེ་རོ། བ་ཚབ་ཕྱི་ལ་ར་དགོང་དག་ཆ་ར་མི་ཚང་མ་དེ་བ་ཚ་འཁྱམ་འཁྱམ་འགྲོ་ཡ་ཆེ། འདི་ལམ་ཁ་འདི་རོ། ནོ་ཊིས་བྱེད་རོགས་ནི། ཝང་ནས་ཡ་གཅིག་ལེན་ན་རོ། འདི་པ་རུ་དེ་ལ་ད་ཉང་རེད། ནད་པ་ཆ་ཡ་རེད་རོ། རེད་རེད་མི་འདུག་འདི་རྣམ་པ་ཚོ་ཧ་གོ་རེད། ཡིན་ན་སྤྱི་བཏང་ནི་ཡང་དེ་ད་ལས་སོ་འོ་ཆེ། སྤོན་ཊ་ཆོལ་གསུམ་གཞིས་ཆགས་སླེབས་འདུག་རེད། ཕུཊ་བོལ་གྷ་རའུན་ཌི་ཇི་སི་ཨེམ་ཊུར་ན་མེན་ཊི་པེག་ཊིས་བྱེད་སོང་། ད་རེས་ཧོམ་གྷ་རའུན་ཌི་རོ། इस बार home ground है। ཚང་མ་དེ་ཕ་གི་པེག་ཊིས་བྱེད་ད། ད་ཕ་གི་གྷ་རའུན་ཌི་ལ་ག་འདྲས་རེ་བརྩི་གི་ཡོད་ན་གང་ཞིག་ལ་མ་ཤེས། གྷ་རའུན་ཌི་ལ་ངས་སྟོན་དགོས་རོ། རྣམ་པ་ཚོ་ག་འདྲས་རེ་བརྩི་གི་ཡོད་ན། Tibetan Colony། བུར་བུར་ད་འདི་རྒྱབ་རྒྱབ་ལམ་ཁ་ནས་ད་བུར་བུར་རྒྱབ་རྒྱབ་ལམ་ཁ་ནས། སྤོན་ཊ་ཆོལ་གསུམ་བའི་ལས་ཤག་ལས་ཤག་རེད་ད་འདི། ཨ་ཡི་ལས་ཤག་རེད། སྤོན་ཊ་སློབ་གྲྭ་དེ་མ་རེད། སྤོན་ཊ་སློབ་གྲྭ་ལ་ད་ད་ལྟ་འགྲོ་གི་འདུག་སྤོན་ཊ་སློབ་གྲྭ་ལ་ད་ལྟ་ང་གཉིས་འགྲོ་གི་རེད། ཝའོ་སུས་བེ་ག་འདི་ལས་ཤག་རེད་ལས་ཤག་སློབ་གྲྭ་ལས་ཤག་རེད། ཏང་ཏི་ཕ་ག་ད་སྤོན་ཊ་སློབ་གྲྭ་ཏང་ཏི་ལས་སོ་སློབ་གྲྭ་ཕ་ག་འགྲོ། ཝའོ་ད་བི་ཌིའོ་རྒྱག་བཅུག་ཡོད་ན་མེད་ན་གང་ཤེས་ད། वाओ, अभी आ गया जीसीएम टूर्नामेंट का ग्राउंड, आने वाला है, तो तैयारी हो रहा है, आपको मिलता है। देखो सब तैयार कर रहे हैं, पूरा कवर कर दिया, पूरा कवर कर दिया जीसीएम टूर्नामेंट का। ग्राउंड में लगा रहा है मुकद्दम, बाहर जाने का रास्ता ही नहीं है अभी अंदर। ཨོ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ད་ལྟ་ང་འདུག་བྱས་ནས་གྷ་རའུན་ཌི་ད་ལྟ་ག་པར་བསྡད་ཡོད་མེད་རྣམ་པ་ཚོ་ཧ་གོ་འགྲོ་རོགས། ང་ག་པར་གྷ་རའུན་ཌི་ལ་ཡོད་མེད། ཚ་བི་ཌི་ཡོ་ལ་ངས་སྟོན་ཡིན། རྣམ་པ་ཚོ་ལ་ངས་ཀྱི་ད་རིང་གི་ཇི་སིམ་2022་དེ་སྤོན་ཊ་ཆོལ་གསུམ་ལ་རྩེ་རེད་དོ། དེ་གི་རྣམ་པ་ཚོ་ཚང་མ་ཨེག་སའི་ཊིང་ཡོད་བསམ་གི་འདུག་རོ། གེམ་ག་འདྲས་རྩེ་དགོས་ཡོད་མེད། ཨ་ནི་དེ་རྣམ་པ་ཚོ་ངས་ཐང་ཐིང་དེ་གྲ་སྒྲིག་ག་འདྲས་བྱས་ཡོད་མེད་ངས་རྣམ་པ་ཚོ་ལ་སྟོན་དགོས་རོ། འདི་དང་མཉམ་དུ་ངས་ཀྱི་གཅིག་ལས་ལ་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རའིབ་དེ་ཡིན་གཅིག་མིན་གཅིག་དྲན་པ་བརྗེད་རོགས་གྱིས། དྲན་པ་བརྗེད་མ་བརྗེད་རོགས་གྱིས་ལས་ཅོ། ཨོ་སོ་རི་སོ་རི། ང་མཐོང་ཆ་དང་གྷ་རའུན་ཌི་འདི་འདྲས་སླེབས་ར་ཡ་འདི་ཆ་ཡ་ཅོ། སབ་སི་ཀ་རའིབ་བྱས་ཏེ་དྲན་པ་མ་བརྗེད་རོགས་གྱིས། རྣམ་པ་ཚོ་ངའི་འབོད་སྐུལ་རང་ཡིན་རོགས། མཉམ་དུ་ངའི་དྲིལ་བུ་དེ་ཡིན་གཅིག་མིན་གཅིག་མནན་རོགས་གྱིས། དྲིལ་བུ་དེ་མནན་མ་ཡིན་ན་ངེད་ཀྱི་བརྙན་ཐུང་གསར་པ་ལྟ་མཁན་དེ་ཚོ་ཡ་ཅ་བ་གསར་པ་སླེབས་མཁན་དེ་ཚོ་ཧ་གོ་འགྲོ་རོགས། རྣམ་པ་ཚོ་ད་ངའི་གྷ་རའུན་ཌི་སྟོན་རོགས། རྣམ་པ་ཚོ་གྲ་སྒྲིག་ག་འདྲ་བྱས་ཡོད་མེད་རྣམ་པ་ཚོ་གཟིགས་རོགས་གྱིས། One, two, three, one. སྤོན་ཊ་གཞིས་ཆགས་ཀྱི་ད་རྒྱལ་ཡུམ་ཆེན་མོའི་སྐབས་ཀྱི་ད་གྲ་སྒྲིག་ག་འདྲ་འདྲ་བོ་ཆགས་ཡོད་ན་ད་ད་ལྟ་བར་རོ། ཨ་ནི་རྩེད་མོ་རྩེ་མཁན་ཚང་མ་ལ་ལྟ་ཡ་གི་འདོད་པ་ཡོད་ཀྱི་རོ། བྱས་ཙང་ཨ་ནི་ངས་རྣམ་པ་སྐད་ཆ་དྲི་བ་རྣམ་པ་ཚོ་སྤྲོ་བྱུང་བའི་རེ་བ་ཡོད་རོ། གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད། ཡ་ཡ་ཨ་ནི་དེ་ཅོ་བློ་བཟང་བཀྲ་ཤིས་བདེ་ལེགས། ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་བློ་བཟང་ཡིན་རོ། སྤོན་ཊ་གཞིས་ཆགས་གང་ད་ས་གནས་དེའི་ནང་གི་གཞིས་མི་ཆགས་བསྡད་ཡོད། དེ་འདྲའི་ད་ལྟ་ད་རེས་དེ་ཁོ་རང་གི་འདུག་ད་ཐང་འདི་དང་ཅིག་གི་GCM་སྐོར་ལ་ཅིག་ཚིག་གཅིག་གཉིས་ཞུ་རོགས་བྱེད་ཟེར་འདུག་ལབ་ཀྱི་ཡོད་དུས། ད་ངས་ག་རེ་ཞུ་ཡ་ཟེར་ན། ཨ་ནི་ཧི་མ་ཅལ་གྱི་ད་ང་ཚོའི་གཞིས་ཆགས་སིར་མུར་རྫོང་གི་གཞིས་ཆགས་སྤོན་ཊ་གཞིས་ཆགས་གཞིས་ཆགས་ཆུང་ཆུང་ཞིག་ནང་ད་རེས་GCM་ཐེངས་27་དེ་ང་ཚོ་གོ་སྒྲིག་ཞུ་ཐུབ་པ་རེད། ད་ཞུ་ཐུབ་པ་ཟེར་ནས་ད་ཞུ་ཚར་བ་དང་གཅིག་པ་རེད། དེ་ཐང་འདི་དང་ཨ་ནི་དེ་ས་དང་ཆ་ཚང་ཅིག་ད་གོ་སྒྲིག་ཞུ་གྲུབ་པ་ཅིག་རེད། ཨ་ནི་ཁྲིམས་དཔོན་གྱི་ཏང་དེ་ལས་ཀ་ལྷག་བསྡད་པ་རེད། དེ་ཚོ་གི་ད་མགྱོགས་པོ་ཚར་ཡ་རེད་ཤག་སྤྱི་ཟླ་6་པའི་ཏ་རིག་11་ནས་ཕལ་ཆེར་GCM་དེ་འགོ་བཙུགས་པ་རེད། ཊིམ་16་གི་མཉམ་ཞུགས་གནང་གི་འདུག་ཚང་མ་ལོ་ལ་ནི་ཊིམ་མཉམ་ཞུགས་གནང་མཁན་ཚང་མ་ལོ་ལ་རྒྱབ་སྐྱོར་བྱེད་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། དེ་འདྲ་ཡིན་ཙང་ནི་ད་ག་ནང་བཞིན་གཟིགས་མོ་བ་ད་ཅིག་གི་ཕྱོགས་མཐའ་ཁག་ནས་ག་བ་ཅིག་ཡིན་ནའི་རེད། དེ་ཕེབས་པར་བྱས་ན་ཅིག་ལྟད་མོ་སྤྲོ་བོ་ཡོང་ཡ་གི་ང་ཚོ་རེ་བ་ཆེན་པོ་སྐྱེ་དགོས། གང་ཟེར་ན་ཐང་འདིའི་གནས་སྟངས་ཡག་ཐག་ཆོད་ཆགས་བསྡད་ཡོད། རྩེད་མོ་རྩེ་མཁན་དེ་ཚོ་ཆ་ཚང་ཅིག་ཡག་པོ་ཡོད་དུས་ཙམ་པ་ལ་སྔ་ས་ནས་གྲ་སྒྲིག་ཡོད་དུས་ཙམ་པ་ལ། དེ་སྔོན་ནས་ད་ལོ་གཅིག་གཉིས་སྔོན་ལ་ཀོ་བིད་ཀྱི་གནས་སྟངས་ཐོག་ནས་ཅིག་གི་ཚུགས་ཐུབ་ཀྱི་ཡོད་མེད་ཐེ་ཚོམ་འདྲ་བོ་ཅིག་ད་ལོ་ད་རྦད་ཁོ་ལ་100%་ཚུགས་ཐུབ་ཀྱི་ཡོད་པའི་གནས་སྟངས་ཡིན་དུས་ཙམ་པ་ཚང་མས་པེག་ཊིས་ཞེ་པོ་བྱས་ཡོད་ས་རེད། ཊིམ་ཡག་པོ་ཞེ་པོ་ཅིག་ཕབ་ཡོད་ས་རེད། དེ་འདྲ་ཡིན་ཙང་ནི་ལྟད་མོ་ཆེན་པོ་ཞེ་པོ་ཡོང་ཡ་གི་རེ་བ་ཆེན་པོ་ཡོད། ཚང་མ་ཕེབས་ཐུབ་པ་གནང་རོགས་གནང་ཞུ་ཡ། ཐུགས་རྗེ་གནང་། ཅོ་བློ་བཟང་ང་དེ་དྲི་བ་ཞིག་འདུག་རོ། གེམ་རྩེ་མཁན་དེ་ཚོ་ཞོགས་ཀས་ཡོད་རེད་ཀྱི། ཁ་ཤས་ལབ་ན་དགོང་དག་མེ་ཆི་དགོང་དག་མཚན་ལ་གློག་པར་ནས་རྩེ་རེད་འགྲོ་ཅིག་ལབ་འགྲོ་ཅིག་གོ་སོང་རོ། ད་ག་འདྲ་ཡོད་རེད། ད་ཞོགས་ཀས་རྩེ་རེད་ཀྱི་ཉིན་གུང་རེད་དགོང་དག་ད་སྤྱིར་བཏང་གི་ཕུཊ་བོལ་མེ་ཆི་དེ་གནམ་གཤིས་ཡག་པོ་ཡོད་ན་ད་ཁོང་ཚོ་དགོང་དག་ཆུ་ཚོད་3་4་པ་ནས་རྩེ་ཡ་གི་ལུགས་སྲོལ་ཞིག་ཡོད་རེད་བ། སྤྱིར་བཏང་གི་ཡིན་ན་ད་དུས་ཚོད་དེ་སྤྱི་ཟླ་6་པ་དེ་ད་སྤོན་ཊ་གཞིས་ཆགས་ད་ལྡེ་ར་ལྡུན་སྔོན་ལྗོངས་ཚང་མ་གཅིག་པ་རེད། ཀ་ལོན་སྦུག་གནམ་གཤིས་དེ་ཚ་བ་ཚ་བོ་རེད། ཚ་བ་ཚ་བོ་ཡིན་དུས་ཙམ་པ་ལ་ཨ་ནི་རྩེ་ཡ་དེ་ད་ཏིས་གང་ཅིའི་ཐོག་ལ་དཀའ་ངལ་ཡོད་རེད། ལྟད་མོ་ལྟ་མཁན་ཡིན་ནའི་རེད། རྩེད་མོ་རྩེ་མཁན་ཡིན་ནའི་རེད། དེ་འདྲ་ཡིན་ཙང་ད་འགྲོ་སོང་ཞེ་པོ་ཞིག་འགྲོ་གི་ཡོད་རེད། དེ་ནས་ཁོང་ཚོ་ད་ལན་ད་ས་གནས་འགོ་འཛིན་གྱི་གཙོ་བོ་འགན་འཁྱེར་བའི་ཐོག་ནས་ཨ་ནི་ཁོང་ཚོ་ཐབས་ཤེས་ཡག་མ་བྱས་ནས་ད་ད་རེས་དགོང་དག་ད་ཁོ་རང་གློག་འདུག་སྤར་བ་ད་ཉི་མའི་གུང་རྩེ་བ་ནང་བཞིན་ཕི་ལིང་ཅིག་དེ་འདྲའི་གློག་གྲ་སྒྲིག་ཡག་པོ་ཞེ་པོ་བྱས་དེ་གཟིགས་དང་རོ། པོལ་ག་འདྲ་བཙུགས་འདུག་དེ་གའི་པོ་ར་གློག་ག་ཅིག་རེད། དེ་འདྲའི་ཙམ་པ་ལ་ཨ་ནི་མཚན་ལ་རྩེ་རེད། ཆུ་ཚོད་ཕལ་ཆེར་5་པ་6་པ་ནས་འགོ་བཙུགས་ནས་དགོང་དག་ཆུ་ཚོད་10་དང་ཕྱེད་ཀ་10་པ་བར་དུ་ཕལ་ཆེར་མེ་ཆི་ལྷག་གི་ཡོད་རེད། ཨ་ལས་གེམ་པོ་ར་ཞོགས་ཀས་བྱས་ཡོད་མ་རེད། ཞོགས་ཀས་མེ་ཆི་བྱས་ཡོད་མ་རེད། ཞོགས་ཀས་པེག་ཊིས་བྱས་ཁོ་རང་ཚོ། པེག་ཊིས་བྱེད་ས་ཐང་འདི་ཁག་ཁག་ཡོད་འདི་མ་རེད། པེག་ཊིས་བྱས་ཨ་ནི་ཉིན་གུང་རེ་སི་བྱས། དགོང་དག་ཚང་མ་མེ་ཆི་བྱས། ད་སྐྱིད་པོ་ཞེ་པོ་ཅིག་ཡོད་རེད། དཔེ་བྱས་ན་IPL་ཚོ་དགོང་དག་རྩེ་གི་འདུག་བ། ག་འདྲ་ཨིན་ཇོའི་བྱེད་ཀྱི་འདུག་དེ་ནང་བཞིན་ད་ལན་གྱི་ཨིན་ཇོའི་ཞེ་པོ་ཅིག་བྱེད་ཡ་གི་རེ་བ་ཡོད། གློག་དེ་དཔེ་ཡག་པོ་ཡོད་རོ་ད་རེད། གློག་སོ་ལེ་འགྲོ་ད་ཉི་མའི་གུང་རྩེ་བ་འགྲོ་ཡོད། པུལ་ཁོ་ར་བདུན་བརྒྱད་ཅིག་བཙུགས་བཞག་ད་ཡིན་ནའང་ཕྱོགས་གཉིས་ཀ་ལ་འདུག་ད་12། དཔེ་ཡག་པོ་ཆགས་ཡ་རེད་ཞེ་པོ། ཨ་ནི་ཁྱོད་ཚོ་ཐུགས་རྗེ་གནང་། ཨོ་ཁེ་ཨོ་ཁེ་བའི། སི་ཡུ། ཚང་མ་ལ་མཇལ་ཡོང་མགྱོགས་པོ། ཨོ་ཁེ་ཡ་ཚེ་རིང་། ཨོ་ཁེ་ཨ་ནི་ད་འདུག་ཕྱིན་ཐོན་འགྲོ་ཡ་རོ། རྣམ་པ་ཚོ་ད་ག་ལ་གང་འཚམ་ཅིག་འགོ་ཚུགས་ཡོད་རེད་བསམ་གི་འདུག་ཨ་ནི་ཕེབས་ཤོག་ལྟད་མོ་ལྟ་ག་ད་ཁ་ཤས་ཨེག་སའི་ཊིང་ཡོད་ཀྱི་རེད། ད་ད་ལྟ་བར་དུ་ངས་མཐོང་མ་སོང་རོ། བི་ཌི་ཡོ་ནང་ལོགས་ལ་ད་GCM་གི་གྷ་རའུན་ཌི་འདི་ག་འདྲ་ཡོད་མེད་ད་ལྟ་བར་དུ་ངས་མཐོང་མ་སོང་། ད་དེ་རིང་ང་དེ་རིང་དང་པོ་འདྲ་བོ་ཆགས་ཀྱི་ཡོད་ན་གང་ཤེས་རོ། ཡིན་ནའི་ང་ནི་མཐོང་མ་སོང་ཡུ་ཊུབ་ནང་ལ། རྣམ་པ་ཚོ་ལ་ངེད་ཀྱི་འདི་ཕྱིན་ཕར་ལོག་འགྲོ་ཡ་རོ་གཞིས་ཆགས་ལ། བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཚང་མ་ལ་གོ་བརྡ་འཕྲོད་རེ་བ་ཡོད་རོ། བི་ཌིའོ་འདི་གང་མང་མང་ཤེར་བྱེད་རོགས་གྱིས། ཁ་ཤས་ཨེག་སའི་ཊིང་ཡོད་ཀྱི་རེད། ཇི་སིམ་གྷ་རའུན་ཌི་ག་འདྲ་ཡོད་མེད། ད་ངས་ད་རིང་འདུག་བྱས་ནས་བརྙན་ཐུང་ནང་འཁྱེར་སླེབས་ཡོད། ཨོ་ཀེ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རའིབ་འདི་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། དྲི་བ་འདི་ཡིན་གཅིག་མིན་གཅིག་བདམས་རོགས་བྱེད་རོགས། ཡ་ཨ་ནི་ཚང་མ་ཇི་སིམ་ལ་མཇལ་ཡོང་། ཨོ་ཀེ། ཨ་ནི་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་གོ། ཡ་ཚེ་རིང་། བཱའི་བཱའི།